ཁའི་བརྩེ་དུང་གི་རྨ་ཁ་ས་ལ། ལོག་སྟོད། ད་དེ་ལོག་སྤྱོད་རང་རེད་ཤག་ཁོ་ངའི་གྲོགས་པོ་བསྐྱལ་ཤག་ཁོང་ཚོས་དེ་རིང་ང་ཕ་གིའི་ཆུ་ཚོད་རྒྱག་ག་ཕྱིན་ཡིན། གྲོངས་མི་འདུག་ལ་འདིར་བཞུགས་ཤག་ལ། ཨོ། ཁོ་གྲོངས་ཤག་ཁོ་གི་དེ་བྱས་ཆང་། ཨ་མ་ཝེ་ད་རྐུབ་བཀྱག་རྐུབ་བཀྱག་དེ། བཞུགས་ཤག་རྐུབ་བཀྱག་ཡར་ལ་ཤོག་ག་ཚོད་ཟེར་ཆོད་པ་ན་དེ་འདྲས་ཟེར་ཡས། ད་རླུང་འཁོར་རེད་ད་ད་ག་ཞིག་དགོངས་ཞུ། ང་རེ་ང་རེ། གློག་བརྙན་འཕྲོ་སྐྱོང་རེད་ལ། ཁོ་ཚོ་ནོར་བསྡད་ཤག་ལ། ཨོ་ལ། ང་ཁོ་ང་དེ་ཅི། ཁྱེད། བརྗོད་ད་ཡིན་ནི། ཡ་ཁྱེད་རང་ཨ་བ་རོ་ཞིག་ཁྱེད་རང་། ཀྱག་ཀྱག་ཤིལ་གྱི་དཔོན་པོའི་འུ་སུ་ཚོས་ཟེར་ཏེ་ཀྱག་ཡ་ཁྱེད་རང་། དེ་ཟེར་མ་དེ་ཀྱི་ང་ཁོང་ཁྲོ་གལ་ཁོང་ཁྲོ་སྐྱེ། ཀུན་སྤྱོད་སུ་ཁྱེར། ཕེ་ཡ་ཁྱེར། ཡ་ད་ཁྱེར། དེ་དེ་ཡ། ཡ་ད་ཁྱེར། ནོག་དེ་བ་ན། ཕེ་ཡ། ད་ཡིན། ཀུན་སྤྱོད། ཡ་ད་ཁྱོད་སྡོད། ད་གང་ཡོད། ཨ་ད་ཕི་ཡི་ད་ཡ་ད་ཁྱོད་ཨ་རི་ཨ་མ། བེ་ས། གྲོངས་མི་འདུག་ཨ་ལ། ནོར་སུ་ཕོག་བསྡད་ཤག་ང་གྲོངས་མ་ཟེར། གྲབས་ཆ་རེད་པས། ཨོ་གྲབས་ཆ་རེད། ཨ་མ་ཧོ། ད་ནི་ང་དར་ཏེ། གལ་སྲིད་རྐུབ་སུས་18ལས་མེད་དེ་རིང་བཤད་ཀྱི་སུས་20ན་ཅི་བྱ། དོ་ཡག་སོ། ཟེར་ག་བྱས་ཁོ་ཚོ་ཀོ་ཚོས་ཞུས། ང་རང་ཚོ་བརྩེ་དུང་ལོག་སྤྱོད་ཟེར་དེ་གས་ང་ལོག་སྤྱོད་དངོས་གནས་ཡིན་པ་བསམ་བྱུང་། མི་ངན་དེ་གས་ངའི་གྲོགས་བསད་ཤག་ཟེར། ད་ལྟའི་དེར་སླེབས་ད་དངོས་གནས་མི་ང་རའི་ར་ཡི་བཏང་སོང་། གྲོགས་འཕྲད་ཙང་དངོས་གནས་གྲོངས་མི་འདུག་ང་དགའ་ཤི་ཤི་བྱུང་། ཀྱག་ཀྱག་བྱས། ལ། གཏམ་བརྗོད་མུ་མཐུད་ནས་འཁྲབ་རོགས་གནང་ལ། གཏམ་བརྗོད་མུ་མཐུད་ནས་ལ། ད་ཅག་ཅེས་ཡོང་། གཏམ་བརྗོད་མུ་མཐུད་ནས་འཁྲབ་རོགས་གནང་ལ། ད་ར་བཟི་ཚར་སོང་། ར་ཡི་བཏང་ཚར་སོང་ལེ། ད་ད་ག་སི་སི་ག་ཞུ་རོགས་གནང་། མུ་མཐུད་ནས་འཁྲབ་རོགས་གནང་རེད་པ་ལ། མུ་མཐུད་ནས། ད་མུ་མཐུད་ཟེར་ཉག་སྐྱོ་བོ་འགྲོ་བཞིན། ཀུན་ད་ཅི་ཤི་ན་ཧང་། ད་ཅི་གོ་ཅི་ཤི། བ་ད་དེ་འདྲ་རེ་ཅིག་ཡིན་ཇ་ཚོན་གཏོང་། རྒན་ལགས། ལོ། ད་རྒན་ལགས་ཁྱེད་རང་གིས་ཕྱི་རྒྱལ་གྱི་རྣམ་ཐར་ཞིག་བཏང་རོགས་གནང་། ལགས་སེ། ཨ་ལ་དགའ་བསུ་གནང་ཤོག་ཁོ་ན་ཚོ་ཕྱི་རྒྱལ་རྣམ་ཐར་བཏང་དུས་དགའ་བསུ་ཞུ་དགོས་རེད་ད། དོར་ཚེ། ཕྱི་རྒྱལ་རྣམ་ཐར་དེ་ལས་ཕྱི་རྒྱལ་གྱི་གཞས་ཆེན་ཞིག་ན་བཏང་གི་རེད་ད། འོ་ད་ཁྱོད་མ་གཅིག་བཏང་ན་རེད་བ་ལ། འོ་དེ་ཡིན་ད། རྣམ་ཐར་བྱུང་ན་གཞས་ཆེན་བྱུང་ན་ཁྱེད་ཡོང་མ་ཕྱི་རྒྱལ་གྱི། ལགས་སེ། ངས་གཅིག་ཕུལ་ཆོག་གོ་ཅི་ཨེ་ལ། ཨ་ར་སི་ཨ་ར་ནང་ལམ་དུས་སི་རི་ས་ཨ་ར་ནང་རིན་ཁེ་ནོ་ལ་ཟི་རི་ཨ་ཁེ་རི་ན་ར་ཨེ་རི་དུས་སི་སུ་སུ་རི་ན་ཁེ་དུ་གུ་ར། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད། ད་དུང་མོ་ཐོ་དེ་ཞེ་ན་འགྲོ་རོགས་པ། ཨ་ཙི། ད་དེ་ན་མ་ཟི་ཅིག་ཕྱིན། ལ་འགྲམ་ལས་དེ་ང་བེད་ཅི་ཆི་གི་ལས་འདར་སི་ལས་ཆ་ཅུན་པི་ཏིག་ཏིག་འགྲོ་ཉེ་སར་ཞེ་ཀུམ་སི་ད་སུན་18ལས་མེད་དེ་20ནང་འགྲོ་གི་ལས་ཞེ་ཆེ་ལས། I love you, say? Yeah. One. It's a calling nine. One, two, three, four. བཀྲ་ཤིས་བདེ་ལེགས། Yeah. Yes. It's a calling nine is that the you, you can nine in the bed use. One, two, three, four. ཨེ་རི་ཁ་ན་ལ་དེ་བེ་དུས་ཁོ་རང་ལ་ཟེར་སོང་གོ་ནི་དེ་དེ། བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། No, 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 no. ཨེ་སི་ཁོང་ལ་ལང་ཨེ་བེ་དེ་དུས་ཁུ་ཁྲུ་ཅེ་ཉང་ལ་ཨ་ལ་རི་ཁོ་རང་ན་ནི། བ་དོ་གོ་དོ་གོ་དོ་མའོ་ནོ་ནོ་ནོ། ཀོ་ཚོས་ཞུས་ད་ང་གཉིས་ཀ་ཅེ། ད་ཁྱེད་རྣམ་པས་ཐུགས་ཁྱེད་མ་སོང་ཅི་ཐང་ནས། ཁོང་གིས་དེ་དེ་རིང་ཞིག་ཚེ་ཐུབ་ཙང་གི་ཨ་ནི་དགའ་པོ་ཞེ་དྲག་བྱུང་སེམས་ནང་ནས། མ་གཞི་ནམ་རྒྱུན་ཐུག་ཐུབ་བསྡད་དགོས་དེ་འཕྲད་མྱོང་མེད་གསུང་གི་ཡོད། ཀོ་ཚོས་ཞུས་ད་ང་རང་ཚོ་གློག་བརྙན་གཉིས་ཙམ་ཅིག་དེ་སྟོན་གནང་བ་རེད། དེ་ལ་ཡ་ཁྱེད་རང་ཚང་མ་ལ་གོ་ཐུགས་ཁུར་དང་རྒྱབ་སྐྱོར་གནང་བ་རེད། མུ་མཐུད་རྒྱབ་སྐྱོར་གནང་ཡ་རེ་བ་ཞུ་གི་ཡོད། ད་མ་ཟད་ཅིག་གི་ང་རང་ཚོ་དྲ་བའི་ནང་ལོགས་ལ་ཡིན་ནའང་འདྲ། དེ་བཞིན་ནི་དེའི་ནང་ལ་དྲ་བའི་ནང་ལ་ཞུགས་ཡོད་པའི་དྲ་གྲོགས་སྐྱ་སེར་ཚང་མ་ལ་གོ་བཀའ་དྲིན་བླ་ན་མེད་པ་ཆེ་ཞུ་ཡ་བྱས། ད་ང་རང་ཚོ་བ་ས་ལ་ག་དུ་མ་ཡང་ཅིག་སྐྱོན་འཛུགས་མཁན་ར་བ་ཅིག་མང་པོ་ཅིག་ཡོང་འདུག་ག་འདི་ཚོ་ད་སྐུ་མཁྱེན་ཟེར་གྱི་རེ་བ་ཞུ་ཡ་ཡིན། ད་ང་ག་ཡིན་ཟེར་ང་ཚོ་བོད་མི་རིགས་ཅིག་གི་དེ་འདྲའི་ཅིག་གློག་བརྙན་ཐུང་ངུ་དེ་འདྲའི་སྟོན་ཐོག་ལ་མི་རིགས་གཞན་པ་ལ་ངོ་གནོང་མི་དགོས་པ་ཅིག་སྤོབས་པ་བྱས་ཅིག་ཆགས་རེད། ག་ལེ་ག་ལེ་སྐས་འཛེག་བཏང་མ་སོང་ན་ཡར་ཡར་འཛེགས་བྱས་ཐོག་ཁར་སླེབས་དུས་ཨ་ནི་རྒྱ་ཆེན་པོ་ཆ་ཚང་མཐོང་གི་རེད། ད་ཁ་ཤས་ཀྱིས་ཡང་ཅིག་ལྟད་མོའི་ནང་ལོགས་ལ་ཕྱི་རྒྱལ་ལྟད་མོ་དང་འགྲན་བསྡུར་བྱས་བྱས་འགྲན་རྩོད་བྱས་བྱས་ཡང་དེ་ནང་ལ་སྐྱོན་འཛུགས་མཁན་ཁ་ཤས་ཤིག་འདུག་ད་ང་རང་ཚོ་ཡིན་གཅིག་མིན་གཅིག་བསམ་བློ་བཏང་གནང་དགོས་རེད། ཕྱི་རྒྱལ་དང་ང་ཚོ་འདྲ་ཡ་ཡོད་མ་རེད། ང་ཚོ་བོད་རིགས་ཀྱི་ནང་ལོགས་ནས་ཨ་ནི་ཆེད་ལས་ཀྱི་མི་སྣ་མ་རེད། དེ་ཡིན་ནའི་ནང་ལོགས་ཆུང་ཆུང་ས་ནས་ཡར་འཛེགས་ཡོང་དུས་དཔེ་མི་སྲིད་ཡག་གི་རེད། རེད་བ། ང་ཚོ་བོད་མི་རིགས་ཅིག་གི་དེ་འདྲའི་ཅིག་གློག་བརྙན་ཐུང་ངུ་དེ་འདྲའི་སྟོན་ཐོག་ལ་མི་རིགས་གཞན་པ་ལ་ངོ་གནོང་མི་དགོས་པ་ཅིག་སྤོབས་པ་བྱས་ཅིག་ཆགས་རེད། ག་ལེ་ག་ལེ་སྐས་འཛེག་བཏང་མ་སོང་ན་ཡར་ཡར་འཛེགས་བྱས་ཐོག་ཁར་སླེབས་དུས་ཨ་ནི་རྒྱ་ཆེན་པོ་ཆ་ཚང་མཐོང་གི་རེད། ད་ཁ་ཤས་ཀྱིས་ཡང་ཅིག་ལྟད་མོའི་ནང་ལོགས་ལ་ཕྱི་རྒྱལ་ལྟད་མོ་དང་འགྲན་བསྡུར་བྱས་བྱས་འགྲན་རྩོད་བྱས་བྱས་ཡང་དེ་ནང་ལ་སྐྱོན་འཛུགས་མཁན་ཁ་ཤས་ཤིག་འདུག་ད་ང་རང་ཚོ་ཡིན་གཅིག་མིན་གཅིག་བསམ་བློ་བཏང་གནང་དགོས་རེད། ཕྱི་རྒྱལ་དང་ང་ཚོ་འདྲ་ཡ་ཡོད་མ་རེད། ང་ཚོ་བོད་རིགས་ཀྱི་ནང་ལོགས་ནས་ཨ་ནི་ཆེད་ལས་ཀྱི་མི་སྣ་མ་རེད། དེ་ཡིན་ནའི་ནང་ལོགས་ཆུང་ཆུང་ས་ནས་ཡར་འཛེགས་ཡོང་དུས་དཔེ་མི་སྲིད་ཡག་གི་རེད། རེད་བ། རེད་མ་རེད། རེད། ངོ་ཆབ་དང་སྦྲགས་ནས་གསལ་བཤད་རོབ་ཙམ་ཞུས་པ། དྲ་བའི་ནང་ལོགས་ཆ་ཚང་ང་རང་ཚོ་ཆོས་ཟེར་མཁན་དེ་ཆོས་རྣམ་པར་དག་པའི་ཆོས་མང་པོ་ཞིག་བྱས་ཡོད་པ། ཡིན་གཅིག་མིན་གཅིག་དགོངས་པའི་ཕྱག་འཚལ་དེ་དམིགས་བསལ་གྱི་མ་རེད། ད་ཆོས་ཟེར་མཁན་འདྲ་མིན་སྣ་ཚོགས་བྱས་པ། བྱས་ཙང་ང་རང་ཚོ་བོད་པའི་མི་རྒྱུད་འདི་གནོད་པ་མ་བྱེད་ཟེར། གཞན་ལ་གནོད་པ་མ་བྱེད་གསུངས་ཡོད་པ། བྱས་ཙང་ང་རང་ཚོ་དེའི་ནང་ལོགས་རང་གི་འབར་རྫས་ཟེར་ས་ཐལ་མོ་བསྐུར་རྒྱུ་ཟེར་ས་བྱས་ན་དེ་སྡིག་པ་བསགས་འགྲོ་གི་རེད། མི་མང་པོ་ཅིག་བལྟས་ཡོང་དུས་དངོས་གནས་དྲང་གནས་མི་100་ཐམ་པའི་ནང་ནས་མི་གཅིག་དང་གཉིས་ཙམ་ལས་ཐུག་མི་འདུག་ག་ད་དེ་དངོས་གནས་ངས་དོ་དགོང་གསལ་བཤད་ཅིག་ཞུ་གི་ཡིན། ང་རང་ཚོ་ཁྲིམས་ཟེར་མཁན་དེ་རྒྱ་རིགས་བློ་མཐུན་ཡིན་ན་འདི་དངུལ་འབོག་གི་རེད། རྒྱུ་མཚན་གང་ཡིན་ཟེར་ན་འདིའི་ནང་ལ་དར་སྐད་ནང་ལོགས་ལ་སོ་སོའི་རྩ་གཉིས་ཀྱི་ཨང་གྲངས་དེ་ཆ་ཚང་ཡོད་རེད། ཐོབ་ཐང་ལག་འཁྱེར་ནས་དེའི་ནང་ཆ་ཚང་ཡོད་རེད། ད་དྲ་བའི་ཉེན་རྟོག་ཟེར་མཁན་ཅིག་བརྟག་དཔྱད་བྱེད་དུས་ཙམ་པ་ས་གནས་ག་ནས་ཡིན་པའི་མཚོན་ག་ནས་ཡིན་པའི་ཆ་ཚང་འདོན་གྱི་ཡོད་རེད། དོན་དུས་ཙམ་པ་གྲགས་ཅན་མི་ཞིག་ལ་དཔེ་ཆ་བཞག་སྐྱོན་འཛུགས་བཙུགས་པ་ཡིན་ན་འདི་ཁྲིམས་དང་གཏུགས་པ་ཡིན་ན་རང་དངོས་གནས་ཁྲིམས་ཆད་མང་པོ་ཅིག་འཁྱེར་འགྲོ་གི་ཡོད་རེད། བྱས་ཙང་ང་ཚོ་ནང་པ་སངས་རྒྱས་ཀྱི་ཆོས་སྙིང་པོ་བྱང་ཆུབ་སེམས་ཀྱི་ཉམས་ལེན་བྱེད་མཁན་སོང་ཙང་བཟོད་པའི་ཕན་ཡོན་བྱས་བྱས་ཨ་ནི་བཟོད་པ་བཞེས་བཟོད་པ་བཞེས་འདུག་བྱས་འགྲོ་གི་ཡོད་རེད་བ། བྱས་ཙང་ང་རང་ཚོ་ཚང་མས་མུ་མཐུད་ནས་བཟོད་པ་བཞེས་དང་མུ་མཐུད་ནས་ཡ་གཅིག་ཇ་སང་ལམ་ལ་འགྲོ་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་བསམ་རེ་དྲན་གྱི་འདུག Okay, thank you. I love you. Tipa na in kiti security na la tipi di is the gone la in dep this. ད་དེ་དངོས་གནས་དྲང་གནས་མི་བཟང་བྱེད་པ་ལ་ཨ་ནི་ག་ལེ་ག་ལེ་བྱས་འགྲོ་དགོས་རེད། Is it controlling that the let it is. མི་དོགས་སེམས་ཉམས་ཀྱི་ཅོག་ཅོག་ཁྱུག་ཙི་ཅི་རེད། Let is it so sure now in bad the good now let's all in it is. ང་ཚོ་བོད་པའི་མི་རིགས་ནི་གཤིས་རྒྱུད་ལྡན་པའི་མི་རིགས་ཅིག་ཡིན། Accessory corner ལ་ནི་འདི་བེ་དུས་ཁྱེད་རང་ནའིས། ང་ཚོའི་བོད་པའི་མི་ཡ་རབས་སྤྱོད་བཟང་ལྡན་པའི་བོད་རིགས་ཅིག་ཡིན། Accessory corner ལ་ནི་འདི་དུས་ལའོ་ཨིན་གྱི་ཟི་ཌོ་རིས། ང་ཚོ་ཚང་མ་མུ་མཐུད་འདིར་ཕེབས་རོགས་གནང་། Okay, thank you. I love you.